ཕ་ཡུལ་ག་ནས་རེད་ལ། ཨོ་ཕ་ཡུལ་དར་རྩེ་མདོ་གི་རེད། དར་རྩེ་མདོ། ཁོང་སྤྱིར་བཏང་རིག་གནས་ཡག་པོ་འདུག་བ། ཡང་ང་ཚོ་འདི་ན་མི་མང་པོ་ཅིག་འཛོམས་འདུག་བ། དེ་ཁོང་ཆ་ལ་དྲི་བ་རེ་བྱེད་བསམ་མཁན་ཡོད། མཉམ་དུ་དྲི་བ་བྱེད་བསམ་མཁན་ཡོད་ན་གཅིག་ཕེབས་ཤོག་དང་གནད་འགག་ཡོད་མ་རེད་བ། ཡ་ཁོང་ལ་ངས་དང་པོ་སྐད་ཆ་གཅིག་འདྲི་ཡོང་ཨ། འདི་ཁྱེད་རང་ཚོའི་གི་འདི་བདེ་སྐྱིད་ཟེར་ཡ་དེ་དང་དཔལ་འབྱོར་ཟེར་ཡ་གཉིས་གཅིག་གདམ་དགོས་ཀྱི་ཡིན་ན་ག་རེ་གདམ་ས་རེད། བདེ་སྐྱིད་དང་དཔལ་འབྱོར་ཟེར་ནས། དེ་འདི་གཙོ་བོ་འདི་དཔལ་འབྱོར་དང་བདེ་སྐྱིད་ཟེར་ན་ད་གཉིས་ཀ་དགོས་པ་རེད། གཅིག་གཅིག་ལ་གཅིག་བརྟེན་གྱི་འགྲོ་བ་རེད། མ་རེད། གཅིག་གདམ་དགོས་ཀྱི་ཡིན་ན། ཁྱེད་རྣམ་པ་ཚོ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་འདི་ན་ཁྱིམ་མི་དང་པོ་འདུག་བ་འདུག་བ། ཨོ་ཁོང་ལ། ཨོ་ཁོང་ལ་ཁྱིམ་མི་གཉིས་པ་ལ་དོ་ཁུར་བྱེད་ཟེར་དེ་འདྲ་བྱེད་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་དོ་ཁུར་རེ་རྒྱག་དང་། ད་འདི་བདེ་སྐྱིད་ཟེར་ནས། བདེ་སྐྱིད། ངོས་འཛིན་གི་ཡོད། བདེ་སྐྱིད་ཟེར་བ་དེ་ད་ཅིག་དཔལ་འབྱོར་ཁོ་ན་ཙམ་ཟིག་མ་ཡིན་པར། ད་ང་ཚོ་ཚང་མ་ཅིག་འཚོ་བ་ཡིན་ན་ཆོག་གི། སེམས་ཡིན་ན་ཆོག་གི། དེ་ཚང་མ་བདེ་ཞིང་སྐྱིད་པ་ཡིན་ན་ད་གཟོད་བདེ་སྐྱིད་རེད་བསམ། ལགས་སོ་ལགས་སོ། ང་རང་གི་དེ། ཡ་དེ་ནས་ཁྱེད་རྣམ་པ་ཚོ་ཁོང་ལ་དགའ་བོ་བསམ་ཚོར་ཡོད། ཨ་ཡོད། མེད་ཨེ། ཨོ་ཡ། ཡ་དེ་ནས་ངས་ཁོང་ཐ་སྙད་སྐོར་ནས་འགའ་འདྲི་རེད། ཨོ་ཡ་ལགས་སོ་ཡ། ཐ་སྙད་ཁ་ཤས་ཅིག་འདྲི། དེ་ནས་མང་པོ་ཅིག་མི་འདྲི། ཁོང་རིག་གནས་ཡག་པོ་འདུག་བ། ཨོ་ལེ། ཡ་ངས་ལས་ཚིག་བཀག་དགོས་གི་ར་ཁོང་། འགྲིག་རེད་བ། ཡ་ཟི་ཅིག་མ་རེད། མོ་ཐར་ཟེར་ན་བོད་སྐད་ག་རེ་ལབ་དགོས། མོ་ཐར་ཟེར་ན། ང་ཅིག་ཤོག་ག་ཤོམ་པ་ཟེར། ཤོམ་པ། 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 གཟུགས་པོ་ཟེར་ན་ཡང་འགྲིག་གི་རེད་བ། རེད་རེད། 代理人 ཟེར་ན། 代理人 ཟེར་ན་ཡིན། 代理人 ཟེར་ན་འདི་ཚབ་འཛིན་པ། ཚོང་ཚབ་པ་ཟེར་ན་འགྲིག་གི་རེད་བ། རེད་རེད་རེད། 导游 ཟེར་ན། 导游 ཟེར་ན་སྣེ་ཤན་པ་ཟེར། ཨོ་ཡ། 保安 ཟེར་ན། 保安 ཟེར་ནས། 保安 ཟེར་ན་དེ་སྒོ་སྲུང་རེད། སྒོ་སྲུང་བདེ་སྲུང་པ་ཚང་མ་ལབ་ཆོག་གི་རེད་བ། རེད་རེད་རེད། 收银员。 སྐད་སྒྱུར་བ། དངུལ་ལེན་པ་རེད་བ། རེད་རེད། ཨོ་ཡ། 卡车司机 ཟེར་ན། 卡车司机。 ཟོང་འཁོར། 卡车 ཟོང་འཁོར་ཁ་ལོ་བ། ཨོ་ཟོང་འཁོར་ཁ་ལོ་བ་རེད་བ། 商人 ཟེར་ན། ཚོང་བ་རེད། ཚོང་བ་རེད་བ། 经纪人 ཟེར་ན། དཔལ་འབྱོར། 经纪人 ཟེར་ན། 经纪人 ཟེར་ན་འདི། ཨོ་经纪。 经纪人。 འདི། ཨོ་ལེ། 经纪人。 འདི། 经纪人 ཟེར་ན་ཅུང་ཟད་གོ་ད། 经纪人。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 མི་ཤེས་ར་བྲིས་མ་འགྲོ་མ་ཤེས་ན། ཡ་ཁོང་རྣམ་པ་ཚོ་སྐྱེ་འགྲོ། 经纪人。ཡ་经纪人 རྒན། 经纪人 ཁོང་རེད་འདུག་བ། སོང་སོང་འདུག་ཡ་ང་ཚོ་རྒྱབ་ལོགས་ནས་མང་པོ་ཅིག་ཡོང་འདུག་ཁོང་རྣམ་པ་ཚོ་སྐྱེ་འགྲོ་དང་། 经纪人། 经纪人 མི་གཅིག་ཤེས་ཀྱི་ཡོད་ཀྱི་རེད། 经纪人。 ཁྱེད་ཤེས་ལ་ཁྱེད། 经纪人། 经纪人། 经纪人。ཡ་经纪人 སུ་རེད། 经纪人。经纪人 ང་ཚོ་ཐད་གཏོང་ནང་འགྲོ་དགོས་ཤག་经纪人 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 经纪人 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་གཅིག་གསུངས་ཤོག་ད། 经纪人 ཟེར་ན་བར་ཚོང་པ་རེད་བ། བར་ཚོང་པ། ཨོ་ལེ། ཡ་འདི་ན་ཁྱིམ་མི་དང་པོ་གཉིས་པ་གསུམ་པ་འདུག་བ། ཁོང་རྣམ་པ་ཚོ་དོ་ཁུར་ཅིག་གནང་ད། འདི་ན་ཁྱིམ་མི་དང་པོ་འདུག་བ། ཁོང་ལ་3682འདུག 3700ཡར་སླེབས་ཐུབ་ས་རེད། 3700སླེབས་ཐུབ་ས་འདུག་ན་ཁོང་གཅིག་3700གཅིག་སླེབས་རོགས་གྱིས། ཁོང་900ལ་ཡར་གཅིག་སྦྱར། དེ་འདྲ་བྱས་རེད་ཡ། ཨོ་ལེ། ཁྱེད་རྣམ་པ་ཆ་ཚང་ལོ་དེ་འདྲ་བྱས། ད་ཁོང་གོ་བསྡད་ཡོད་ཀྱི་རེད་ཡ། 经纪人 ཟེར་ན་གོ་སོང་། ཡ་ཕེབས་འགྲོ་གི་འདུག 经纪人 ཟེར་ན་ད་ཁྱེད་རྣམ་པ་ཚོ་ཧ་གོ་སོང་ཨ། 经纪人 ཟེར་ན་གོ་སོང་ཨ། ཆ་ཚང་ལོ་ཡི་གེ་ཅིག་རྒྱབ་དང་འདི་ན། ཨོ་ལེ། ཁོང་རྣམ་པ་ཚོས་འདི་ནས་ལེགས་སྐྱེས་མང་པོ་ཞིག་བརྒྱབ་འདུག་ཨ། ཁོང་རྣམ་པ་ཚོས་འདི་ཁྱིམ་མི་དང་པོ་འདི་ལ་3715འདུག 3000། ཨོ་ལེ། 3000 ད་ག་ཚོད་རྒྱག་ཐུབ་ས་འདུག་ན་ཁྱེད་རྣམ་པ་ཚོ་གཅིག་རྒྱབ་ཀྱི། ཨོ་རེད། བཀའ་དྲིན་ཆེ། འདི་ན་གཉིས་པ་ལ་ཡང་གཅིག་རྒྱབ། དེ་འདྲ་བྱས། བཀའ་དྲིན་ཆེ། ཨོ་ཡ། ད་ང་ཟེར་གི་འདུག་བ། ཁམས་པའི་བོད་ལྭ་ཟེར་དེ་ཡང་དེ་འདྲ་ད་ཅིག་བོད་ལྭ་བཙོང་འདུག་མཁན་རེད་བ། བོད་ལྭ་བཙོང་འདུག་མཁན་ཡིན་དུས་ང་ཚོ་བོད་ལྭ་བཙོང་མཁན། ང་ད་རྟག་པར་བོད་ལྭ་རྐྱང་རྐྱང་གྱོན་རེད། 100%རྗེས་མ་ཡང་ཁོ་ན་གྱོན་ཡོང་གི་རེད་བ། རེད། དེ་དེ་རིང་ཅིག་གླུ་མ་བླངས་ནས་དེ་ཡོང་གི་མེད་རེད། དེ་ཚོ་ང་ཚོ་ཡང་ངས་ལབ་ཚར་ཡིན། ཁོང་རྣམ་པ་ཚོ། ཁོང་རྣམ་པ་ཚོ་ས་ནས་ལབ་ཡོད། གླུ་ཡག་པོ་ཅིག་ལེན་རོགས་ཟེར། ཡ་རྒན་གླུ་ཅིག་བླངས་དང་། ཅི་སྐྱོན་མ་རེད་ལ། སྐད་ཡག་པོ་འདུག་ང་གླུ་ངོ་མ་ལེན་མི་ཤེས་ག་རེད། གླུ་སྐད་ལ་ཡོད་མོ་ཞིག་མ་ཟེར་གྱི། གླུ་སྐད་ལ་ ཁྱེད་ལ་བླངས་ཤོག་ངས་འདར་དབྱངས་ཁ་ལ་བཞག་ཡོང་། ད་ཆེན་པོ་བཟོ་ཡོང་ཟེར་གི་མེད་དེ་ཡང་ཡ་འདར་དབྱངས་ཁོང་གཅིག་ཁ་ལ་བཞག་དགོས། བཞག་དགོས་ངས་སྐམ། བཞག་མི་དགོས། བཞག་དགོས། ཡ། ངས་གླུ་ལེན་མི་ཤེས་གི། ལགས་སོ་ལགས་སོ། ཡ། དྲི་བ་དྲིས་པ་རེད། དྲི་བ་དྲིས། རེད་རེད་རེད། དྲི་བ་འདྲ་ཡོང་དེ་ཅི་སྐྱོན་མ་རེད། ད་ཁོང་རྣམ་པ་ཚོས་གླུ་ལེན་ཟེར་དུས་ངས་དེ་འདྲ་ཅིག་ལེན་མ་ཤེས་ན་ཅི་སྐྱོན་ཡོད་མ་རེད་བ། དེ་ཚང་མ་དེ་ལེན་ཤེས་གི་ཟེར་ནས་ཡ། འདར་དབྱངས་བཞག་དགོས་ན་ངས་ཅིག་བཞག་ཡོང་ཡིན་དེ་ཚོ་དེ་ཡང་ང་འདི་ནས་སྐད་ཆ་འདྲ་འགྲོ་དགོས་རེད་བ། ཨོ་ཡ། འདར་དབྱངས་འཇམ་དབྱངས་ཁྱོད་འདར་དབྱངས་ཤིག་འདི་ཨེ་རེད་ཁྱེད་འདར་དབྱངས། འདི་ལྟ་མོ་བཞག་ནི་དགོས། འདི་ད་འདི་འཇོག་གང་། འཇམ་དབྱངས་ཁྱོད་ཁམས་ལ་ཁམས། ཅི་ཟེར། རྒན། དྲི་བ་དྲིས་ད་རེད། འདར་དབྱངས་དྲག་གི། ཆ་ལ་འདྲི་ན་འགྲིག་གི་རེད་བ། རེད། ཨོ་རེད། འདར་དབྱངས་འདི་རེད། འདར་དབྱངས་འདི་ཙི་དེ་འདར་དབྱངས་དེ་ཁ་པར་ག་རེ་ནང་ཡོད་རེད། ཁ་པར་འདི་ རྒན་ཁོང་ཁ་པར་ཆེ་གི་ད་ཅེ་ཡོད། ཨོ་བཞག་ཡོང་གི་ཡོད་ཟེར། ད་ཁྱོད་སེམས་ཁྲལ་དགོས་གི་མ་དྲག་གི། ཨོ་ཡ། ཨོ་ཡ། དེ་ནས་དེ་རིང་ངེད་གཉིས་འདི་ཐ་སྙད་སྐོར་ནས་སློབ་སྦྱོང་རེད་ཟེར་ན། རེད། ཨ་ཧ། ཨོ་ལེ། ཐ་སྙད་སྐོར་ནས་ད་འདི་ཁྱེད་བོད་ལྭ་བཙོང་མཁན་རེད་འདུག་བ། བོད་ལྭ་བཙོང་དུས་འདི་ད་ང་ཚོ་བོད་ལྭ་གི་མིང་ཡོད་རེད་བ། རེ་རེ་མིང་གི་ངོ་སྤྲོད་བཟོས་ན་ཡག་པོ་ཡོད་རེད་བ། ཕན་ཐོགས་ཡ། བོད་ལྭ་བཙོང་མཁན་གི་མིང་བརྒྱ་ཆ་100་ཐམ་པ་ཞིག་ཡོད་རེད་ཡ། མིང་རེ་རེ་གཅིག་ལབ་ད། མིང་ཆི་ཟིག་བཤད་དགོས་ནི། ཞྭ་གཙག་ཟེར་ནི་རེད། འདི་ཡིན་ཟིག་གི། འདི། འདི་ཟེར་འདྲི་ད། མིང་ག་ཚོད་ཡོད་རེད། ཅིག་ཐད་ཀར་ལབ་ད་ཅི་ཅུང་མ་རེད། མང་པོ་ཡོད་ན་ག་རེ་དྲན་གི་འདུག་ན་ཅིག་གསུངས་ད། དེ་བཞིན་ཅི་ཟེར་འགྲོ། རེ་རེ་བཞིན་ཅིག་གསུངས་ད། འདི་ཟེར་ལེ། ཨོ་དེ་ཚང་མ་ལབ་ཆོག་གི་རེད། འོ་ལ། ཁྱོད་ཞུ་ད། ཨ་གི། དེ་འདི་ཆ་ངོ་སྤྲོད་དགོས་ནི་མིན་འདྲ། ཨོ། འདི་ཡིན་ཟིག་གི་ཟིག་ག་ལེ། ཅི་རེད་ཟེར། འདི། འདི་ཆ་ངོ་སྤྲོད་དགོས་ནི་རེད། ངོ་སྤྲོད། དེ་བཙོང་དགོས་མ་རེད་རྒན་ཨ་ར། འདི། ཁོང་ཚོང་རྒྱག་ཉེ་རྒྱབ་ད་ཚོང་རྒྱག་ཉེ་རྒྱག་ཡོང་ཅིག་ཟེར་ད་ཡ། དེ་ནི་འདི་བསྟན་ཤོག་རེད། ཡ། ར་ར་ཅོ་རི་རི། ལུག་ར་ཅོ་ལ་ལབ་ཟེར་ཅིག་བསྟན་ད། འདོན་ད་ཨེ་ཡོད། རིའི་ར་ཅོ་རི་རི། ལུག་གི་ར་ཅོ་ལེབ་ལེབ། ཨོ་མགྱོགས་པོ་ཅིག་བསྟན་ད། རིའི་ར་ཅོ་རི་རི། ལུག་གི་ར་ཅོ་ལེབ་ལེབ། བློ་ཟིན་ཡོད་རེད་བ་ད། ཨོ་རིའི་ར་ཅོ་རི་རི། ལུག་ར་ཅོ་ལེབ་ལེབ། ཨོ་ཡ་ད་དེ་མགྱོགས་པོ་ཅིག་བསྟན་ད། རི་ར་ཅོ་ལ་ལ་ལ་ཟེར་ཅིག་བསྟན། གོ་མ་ཐག་དང་གོ་ཞིག་ཡིན་ན། ཡ། རིའི་ར་ཅོ་ལེབ་ལེབ། ལུག་ར་ཅོ་ལེབ་ལེབ། ཨོ་རེད། གཉིས་ཀ་ལ་ལབ་མ་རེད་བ། རི་ར་ཅོ་རི་རི་རེད་བ། རེད། ལུག་ར་ཅོ་ལེབ་ལེབ་རེད་བ། ཨོ་ཡ། རིའི་ར་ཅོ་རི་རི། ལུག་ར་ཅོ་ལེབ་ལེབ། ལེབ་ལེབ། ཨོ་ཡ་མགྱོགས་པོ་ཅིག་བསྟན་ད། རིའི་ར་ཅོ་ལེབ་ལེབ། ལུག་ར་ཅོ་ལེབ་ལེབ། མགྱོགས་པོ་ཅིག་ཁ་ཆེ་འབྲི་ཟེར་རོ། ང་ཚོ་ཚང་མ་སློབ་སྦྱོང་བྱེད་ཡ་ཕན་ཐོགས་ཆེན་པོ་ཡོད། རིའི་ར་ཅོ་ལེབ་ལེབ། ལུག་ར་ཅོ། རིའི་ར་ཅོ་ལ་ལབ་མ་རེད། རིའི་ར་ཅོ་རི་རི་རེད་བ། རྟགས་གཅིག་ཡིན་ན། རིའི་ར་ཅོ་རི་རི། རིའི་ར་ཅོ་རི་རི། ལུག་ར་ཅོ་རི་རི། ལེབ་ལེབ། ལེབ་ལེབ། ཨོ་མགྱོགས་པོ་ཡིན་ད། རིའི་ར་ཅོ་ལེབ་ལེབ། རིའི་ར་ཅོ་རི་རི། རེད་བ། ཨ་རེད། རིའི་ར་ཅོ་ལེབ་ལེབ། རིའི་ར་ཅོ་རི་རི། རི་རི། རིའི་ར་ཅོ་རི་རི། ལུག་ར་ཅོ་ལེབ་ལེབ། རིའི་ར་ཅོ་ལེབ་ལེབ། ལུག་ར་ཅོ་རི་རི། ཡ་དེ་ནི་ང་ཚོ་དེ་ཙམ་བྱས་ད་ང་འགྲོ་འགྲོ་ཡིན། ཡ་ཡ་ཡ། རེད། བཀའ་དྲིན་ཆེ། ཤ་ཅིག་དཀྲུག་ཤོག་ཨོ་ཡ་བཀའ་དྲིན་ཆེ་ཨ། རྗེས་མ་མཇལ་ཡོང་། རྗེས་མ་དེ་ཚང་མ་ཤེས་པ་བྱེད་ཤོག་ཨ། ཨོ་ཡ། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་ཡག་པོ་བཞེས་ཤོག་ཨ། སྐུ་ཚེ་རིང་། ཨོ་ལེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ཕ་ཡུལ་ག་ནས་རེད། ཕ་ཡུལ་མི་ཉག་མི་ཉག་གི་རེད་བ། ལགས་སོ་ལགས་སོ། ཁྲིན་ཏུའུ་ལ་ཅི་སྐྱོན་ཡོད་མ་རེད་ལ། གསུང་བཤད་གནང་ཅི་སྐྱོན་ཡོད་མ་རེད། གསུང་བཤད་ཅིག་གནང་རོགས་བྱེད་ད། ཅི་སྐྱོན་ཡོད་མ་རེད་བ། ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་ད་ལྟ་རེད། དེ་རྒན་ཁྱེད་ཁྲིན་ཏུའུ་ལ་ཅི། ཁྲིན་ཏུའུ་ནི་ཚོང་རྒྱག་ཡོད། ཚོང་། ཨོ། ཚོང་ཅི་འདྲ་ཡོད་ད། ཚོང་ཉན་གི། ཚོང་ཉན་གི། ཨོ་ཁོང་སྐད་ཡག་པོ་འདུག་དངོས་གནས་དྲང་གནས་གཞས་ཐུང་ཐུང་ཅིག་བླངས་འགྲིག་རེད་བ། ཅི་སྐྱོན་ཡོད་མ་རེད། འདི་ལེན་ཤེས་འདི་ངའི་རོགས། རྒན། རོགས་པ་ལེན་ཤེས་ནས་དེ་ཁོང་ཅིག་ཕེབས་ཡོད། ཅི་སྐྱོན་ཡོད་མ་རེད། ཁོང་རོགས་པ་གཞས་ཅིག་བཏང་ན་འགྲིག་རེད་བ། ས་རེད་ཁོང་རོགས་པ། མོ་ར་ཨོ་ཅི་རེད་བ། ཡ་ཅི་སྐྱོན་ཡོད་མ་རེད། ཨ་ལ། འདི། ཨོ་རེད་རེད་རེད། དངོས་གནས་རེད། ཡག་པོ་འདུག་ཟེར། ཨོ་ལ། ཡ་ཁྱེད་ད་ལེན་ཆོག་གི་རེད། ཅི་སྐྱོན་ཡོད་མ་རེད་ལ། ཤུགས་ཀྱིས་རྒྱབ་ད་ཅི། གཞས་ཐུང་ཐུང་ཅིག་འདོན་གི་ར་གཞས། གླུ་ལེན་གི་ར་གླུ་ཐུང་ཐུང་ཅིག་ཨོ་ལེ། ཁོང་འདི་གླུ་མ་ཕ་ཡུལ་ག་ནས་རེད། བྲག་མགོ། བྲག་མགོ། ཨོ་རེད། ད་དོ་དགོང་འདི་དུང་རི་བྲང་ཟེར་དེ་ཁོང་མི་འདུག་དེ་དོ་དགོང་ཡོད་མ་རེད། དོ་དགོང་འདི་ཡང་མགོ་བལྟས་དེ་ཡོད་རེད་བ། དེ་དོ་དགོང་ཁོམ་པ་ཡོད་མ་རེད། ཁོང་ཕ་ཡུལ་བྲག་མགོ་རེད་བ། ཨོ་ཡ། བྲག་མགོ། ཨོ་ལེ། ཨོ་ལ། དེ་མིང་མཚན་ལ་ག་རེ་ཟེར་གི་རེད། གླུ་མ་མཚན་ལ། ང་ཉི་མ་ལྷ་མོ། ཨོ་ཡ། ཕ་ཡུལ་བྲག་མགོ་ནས་འཚར་ལོངས་བྱུང་བའི་གླུ་མ་ཉི་མ་ལྷ་མོ་ལགས་ཀྱིས་ཨ་ནི་གླུ་གཞས་ཅིག་འབུལ་གི་ཡིན་ཟེར། ཆ་ཚང་ལོ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ཡ། ཅི་སྐྱོན་མ་རེད། ཐུང་ཐུང་ཅིག་བླངས་དང་། ད་ངས་འཚམས་འདྲི་ཞུས་ཡོད་ཁོང་རྣམ་པ་ཚོ། ཐུང་ཐུང་ཅིག་བླངས་དང་འགྲིག་གི་རེད། འདི་ཡི་རྫ་མགོ་རི་མགོ་ལ་གངས་རྒྱབ་སོང་། གངས་རྒྱབ་སོང་། གངས་དཀར་བོ་ཀྱི་ལ་ཕ་ས་རེད། གངས་འདི་དང་མི་འབྲལ་ན་བཀྲ་རེ་ཤིས། བཀྲ་རེ་ཤིས། གཡང་འདི་དང་མི་འབྲལ་ན་བཀྲ་རེ་ཤིས། ད་ཆོག་གི། སྐད་གྲགས་རེད། སྐད་གྲགས། མི་མང་པོ་གི་དགའ་བསུ་ཐོབ་གི་འདུག་ཡ་ཁོང་གང་སོང་དུ་ཁོང་བཅར་སྤྲོད་ཤོག་ད། ཡོང་བ་གི། ཡ་དྲི་བ་དྲི་ཤེས་ཟིན་ད་དེ་ཚོ་ཚོ་ཤེས་ཟིན་ན་ཚི་ནས་རྒྱ་རིགས་དེ་ཚོ་མི་ཤེས་ད་དེ་མི་ཤེས་རེད་རེད། རེད་རེད་རེད། རེད་རེད། ད་ཁོང་དེ་ཐ་སྙད་ཟེར་ན་དེ་ཙང་རེད་བ། ང་ཚོས་འདི་ད་ལྟ་འདི་ཐད་གཏོང་ནང་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ཁྱེད་ཀྱིས་དེ་མདོ་ཚིག་བསྡུས་པོ་སྒང་ནས་ཁོང་རྣམ་པ་ཚོ་ལ་ཕན་ཐོགས་ཡོད་སྐད་ཆ་ཅིག་བཤད་དགོས་ཡིན་ན་ཁྱེད་ག་རེ་གསུང་ས་རེད། ཅི་ཟེར་གོ། ད་མ་གོ་ཤེས་མི་འདུག་གས། རྒན་ཁྱེད་ངས་གཅིག་འདྲི་ཨ་ལ། ཡ། དེ་ད་ང་ཚོ་ད་ལྟ་བོད་རིགས་མང་པོ་ཡོད་རེད་བ། རེད་ཡ། དེ་ནས་ཁ་བཟོ་ག་འདྲ་གི་སྒང་ལ་ལས་ཀ་ལས་ན་ཡག་ས་རེད། ཁྱེད་གཅིག་གསུངས་དང་། ཀྱེ་ལས་ཀ་ལས་ས་ཡག་རེད་དེ། ལས་ཀ་དྲང་པོ་བདེན་པ། རྒྱལ་ཁབ་ཁྲིམས་ལ་མི་འགལ་ཟེར། ཏང་པའི་ཆོས་ལ་མི་འགལ་ཟེར་ཟེར་བ་དེ་འདྲ་ལས་ཀ་ལས་ཀྱི་ཡག་རེད་རེད། ལགས་སོ་ལགས། རྒྱལ་ཁབ་ཁྲིམས་ལ་འགལ་ནི་ཉེས་འགན་ཁོག་རེ་རེད་རེད། ལགས་སོ་ལགས། རེད་རེད། ཏང་པའི་ཆོས་ལ་འགལ་ནི་ཟེར་བ་སོང་ནི་དམྱལ་བ་ལྷུང་གི་རེད་རེད། ལགས་སོ་ལགས། རེད་རེད། རེད་རེད་རེད། དེ་མི་འགལ་ལས་ངོ་ནི་ལས་ཀ་ལས་ཀྱི་ཡག་རེད་རེད། རེད་རེད། རེད་རེད། ཏང་པའི་ཆོས་ལ་མི་འགལ། རྒྱལ་ཁབ་ཁྲིམས་ལ་མི་འགལ་ཟེར་ལས་ཀ་ཟེར་ལས་འགྲོ་རྒྱུ་ནི་ད་དེ་ཡག་པོ་རེད། ལགས་སོ་ལགས་སོ། དེ་འགྲོ་ཤེས་ལི་ད། འགྲོ་ཤེས་རྡོ་ལི་ད་དེ། ལགས་སོ་ལགས་སོ། ཨོ་དེ་ནས་འདྲ་མི་འདྲ་འགའ་ཟེར་ཤེས་རེད། དེ་ནས་ཉེ་ཁོང་ཤེས་ལ་ད། རེད་རེད། རེད། ད་གོ་ཤེས་ལ་ཁྱོད། ཨོ་ལ། དེ་ནས། མི་ཚེ་བདེ་སྐྱིད་ཟེར་ན་ད་ག་རེ་ངོས་འཛིན་གི་ཡོད། མི་ཚེ་བདེ་སྐྱིད་ཅེས་ཐབས་ཡིན། ག་རེ་ངོས་འཛིན་གི་ཡོད། ད་ངས་གོ་མི་ཤེས་དུ་གོ་རེད། ད་ངས་སྐད་ཆ་མ་གོ་མི་ཤེས་དུ་ཁྱོད་སྐད་དུ་གོ། མི་ཚེ་བདེ་སྐྱིད་ག་རེ་ངོས་འཛིན་གི་ཡོད། ད་ཤེས་གི་མི་འདུག་ཤེས་གི་མི་འདུག་ད། ལགས་སོ་ལགས་སོ། དེ་ནས་སྨོན་ལམ་ཅིག་རྒྱག་རོགས་བྱེད་རེད་གི། ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ཁྱེད་ཀྱིས་འདི་ལ་སྨོན་ལམ་ཅིག་འདེབས་རོགས་བྱེད། སྨོན་ལམ། ཡ་སྨོན་ལམ་ད་སྨོན་ལམ་ཡག་པོ་བྱེད། ཡ་སྨོན་ལམ་འདེབས་རོགས་དེ་ཡང་། འོ་ཡ། ག་སོང་ས་ལ་བཀྲ་ཤིས། ག་དུས་ས་ལ་དྲན་འགྲུབ། བསམ་པ་ཆོས་བཞིན་དུ་འགྲུབ། ཇེ་དགའ་ཇེ་སྐྱིད་སོང་རེད་ཤི་ད། རེད་རེད་རེད། ལགས་སོ་ལགས་སོ། ཨོ་ལེ། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་ཡག་པོ་བཞེས་ཤོག་ཇ་ཡིན་གཅིག་མིན་གཅིག་བཞེས་དགོས། ངེད་གཉིས་དེ་རིང་ཐེངས་དང་པོ་རེད་ཡ། དེ་འགྲོ་དེ་ནས་དང་། ཡ། འཇོན་ད་ཆང་དང་འཇོན་ད། ཨོ་ལགས་སོ་ལགས་སོ། ཁྲིན་ཏུའུ་ཅན། ཁྲིན་ཏུའུ་ཁ་རོང་ཆང་ས་བཙལ་ཡོད་ཚི། ཁ་རོང་ཆང་ས། ཨོ་ལགས་སོ་ལགས་སོ། ཅི་ཚོང་ར། དེ་ནས་ཕ་ཡུལ་ཨོ། ཚོང་འདྲ་ཅི་ཡོད་ཅི་ཤིང་འདྲ་དྲན་གི། ཚོང་ཅི་ཨ་ད། ང་བས་ཡིན། ང་བས་ཡིན། ལགས་སོ་ལགས་སོ། ཚོང་ཅི་རྒྱག་ཡོང་གི། ད་ག་འདྲ་འདྲ་ཕུག་ན་ད་གྲོང་། ག་འདྲ་ཕུག་ན་དེ་རྒྱག་གི་ར། ཅི་སྐྱོན་ཡོད་མ་རེད། ཁོང་ཡག་པོ་གསུང་གི་འདུག་སྤྱིར་བཏང་ཁ་བརྡ་འདྲ་ལབ་དེ་ཚོ་ཅི་འདྲ་མི་འདྲ་དེ་འདྲ་བྱེད་གི་མི་འདུག་བ། ཡག་པོ་འདུག་བ་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དུ་བརྒྱུད་སྐུར་ཅིག་གནང་དང་། མི་རེ་ཡར་མར་བརྒྱུད་སྐུར་ཅིག་གནང་དང་། ཨོ་ལེ། ཡ་ད་ངས་ཁྱེད་ལ་ཐ་སྙད་ཅིག་འདྲི་རེད། ཁོང་གི་རིག་གནས་ཡག་པོ་ཡོད་རེད་ཟེར་མི་མང་པོ་ཅིག་གིས། རིག་གནས་ཅིག་ཡོད་མ་རེད། རྩེད་མོ་ཟེར་དེ་རིག་གནས་ཡོད་ན་འདྲ་མེད་ན་འདྲ་ཚང་མ་སློབ་སྦྱོང་བྱེད་དགོས་རེད་བ། ཡ་ཡ། ཨོ་ལེ། ཅེས་ང་གཉིས་མཉམ་དུ་འདི་ནས་སློབ་སྦྱོང་ཅིག་བཟོ་རོགས་ཨ། ལགས་སོ། ཨོ། རྒན་ཟེར་དགོས་མ་རེད་ད། ང་ཚོ་ག་ལེ་ག་ལེ་མཉམ་དུ་སློབ་སྦྱོང་ཟེར་ན་འདྲ་ཅིག་ཆེན་པོ་ཅིག་ཡོད་མ་རེད་བ། ཏན་ཏན་ཟེར་ན་བོད་སྐད་ག་རེ་ལབ། གློག་སྐས། གློག་སྐས། ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས། ཨོ་ཡ། ཁོང་ཏོག་ཙམ་དྲི་དགོས་ས་རེད། 城市 ཟེར་ན། 城市 ཟེར་ན་ཤེས་མ་ཐུབ། ཨོ་གྲོང་ཁྱེར་རེད་བ། དཔེར་ན་ཁྲིན་ཏུའུ་གྲོང་ཁྱེར་ཟེར་ཡ་འདྲ་ཚང་མ་གྲོང་ཁྱེར་རེད་བ། ཨོ་ལེ། ཅི་ཟེར་གི་རེད། ང་སློབ་གྲྭ་འགྲོ་རྒྱུ་རེད། རྒྱ་སྐད་དེ་འདྲ་ཡག་པོ་མི་ཤེས། ཨོ་ལགས་སོ་ལགས་སོ། སློབ་གྲྭ་འགྲོ་མ་མྱོང་དེ་ཅི་ཟེར་འགྲོ་པ་ནི་ཡག་ཚ་དེ་འདྲ་ཡིན། ལགས་སོ་ལགས་སོ། 网咖 ཟེར་ན་བོད་སྐད་ག་རེ་ལབ། 网咖 ཟེར་ན། 网咖 བོད་སྐད་ཅི་འདྲ་ལབ་གི་རེད། ད་ཤེས་མ་ གྲབས་ཚང་རོ། ཡ་རྒན་ཁོང་འདི་ན་ཕེབས་ཡོང་། ངས་ཁ་པར་འདི་ན་བཞག་ཡོང་། ཕེབས། ཕན་ཐོགས་ཆེན་པོ་ཡོད་རེད། དངོས་གནས་བཞག་ཡོང་། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དུ་བརྒྱུད་སྐུར་ཅིག་གནང་དང་། ཐད་གཏོང་དུ་བརྒྱུད་སྐུར་གནང་མི་གཉིས་འདུག་ན་མི་རེ་ཡར་མར་བརྒྱུད་སྐུར་ཅིག་གནང་དང་། ཁྱེད་འདར་དབྱངས་རྩེ་གི་ཡོད། ཡོད། ཡ་ཁོང་འདར་དབྱངས་ཅིག་བཞག་དང་། ངས་ཁྱེད་འདར་དབྱངས་ཕལ་ཆེར་རྩེ་ཡོད་ས་མ་རེད་དྲན། ཚོང་རྒྱག་རོགས་ཟེར་སྐད་ཟེར་ས། ཨོ། ཡ་ཁོང་འདི་ན་ཕེབས་གི་མཉམ་དུ་དྲི་བ་འདྲི། དྲི་བ་ལན་གྱི། དྲི་བ་ལན་རྒྱག་ཤེས་ལ། ད་ང་ག་འདྲ་ཟེར་གི་རེད་གོ། མ་འོངས་པ་དྲ་ལག་པ་ལ་ཡ་ཚོང་ལས་བྱེད་དུ་ན་གཅིག་གིས་བསམ་རྒྱུ་རེ་བ་ཆེན་པོ་ཡོད། ད་དེ་རིང་གི་ཆེད་དུ་ལན་འཕྲད་ཀྱི་དེ་ངོ་ཧ་ཅང་དགའ་རུ་གྲོང་བྱུང་། དེ་ང་ཡ་ལས་མ་བྱེད་ཀྱི་རེད་ཞིག་དེ་བཀའ་དྲིན་ཆེ་ཟེར་གྱི་དེ། ཡ་དེ་ཁྱེད་གཞས་ཅིག་ཐོངས་ཤོག་རེད། གཞས་ཅིག་ཐོངས་ཤོག་ཡ། ད་གཞས་ཅིག་ལ་གཏོང་། ག་རེ་བཏང་ན་འགྲིག་རེད། དེ་ཁྱེད་གཞས་ཅིག་ཐོངས་ཤོག་རེད། གཞས་ཅིག་ཐོངས་ཤོག། ཅི་ལ་གཏོང་གི་རེད། ད་ངས་གཞས་གཏོང་མི་ཤེས། གཞས་གཏོང་མི་ཤེས། ད་ཅི་ལ་གཏོང་གི་རེད། གཞས་དེ་རང་ག་རེ་གཏོང་དྲན་ན་དེ་བཏང་ཆོག་གི་རེད། གནད་འགག་ཡོད་མ་རེད་བ། ག་རེ་འདྲ་བཏང་དྲན་ན་ཆོག་གི་རེད། སྤྱིར་བཏང་ཁོང་རོགས་པ་དགོས་ས་རེད། འདི་ན་ཅིག་ཕེབས་དགོས་ད་ཁོང་། ཁྱེད་འདི་ན་ཅིག་གཏོང་ད། ཐེམ་པ། ང་གྲོགས་པོ་བཟོ་དང་། ལྟད་མོ་མི་ལྟ་རེད། རྒན་ངས་འདི་ན་བཞག་རོགས་གོ། ཁྱེད་འདྲ་ཅིག་བྱུང་། ཁོ་འདི་ན་ཕར་ཐད་གཏོང་དང་པོ་སྒོ་རྒྱག་ད་ཁོང་ཚ་པོ་ཡོད་རེད། དངོས་གནས་དྲང་གནས་སྐད་གྲགས་ཆེ། ཡ་ཁ་པར་ཁོང་ཚོར་སྤྲོད་རྒྱུ་ད་ཁོང་ཚོ་ལེན་འགྲོ་གི་རེད་ཚང་མ། སེམས་ལ་དགོས་མ་རེད། ཅི་ཅི་སྐད་གྲགས་ཤེས་ད་རེད་རྒན། ག་འདྲ་ཟེར་ནས། འདི་ག་རེ་ཁ་པར་རེད་ག་རེ། ཨོ་ལེ་ཡ། ག་ད་འདུག་སྐར་དུ་བཏང་ད་རེད། ཁ་པར་ཕེ་བསྡད་རེད། ང་དང་ནི་རོགས་པོ་ཕར་ཚུར་བཤད་དེ་ཀ་ཁ་ང་མའི་དེ་ལག་པ་ཉག་ཅིག་ཀིར་ཨང་ད་དེ་ཐ་ན་ཟེར་གྱི་30ཉི་རེབ་ཚིག་ན་ཁ་ལི་ཡ་ལོ་ཨ་མ་ལགས་ཀྱི་མིག་ཆུ་ཡ་འབྲུ་ཀ་ཁ་ང་ཉེ་གི་མ་ཡུ་ཚོས་གཞི་དམར་པོ་ཉི་ལྡོག་ན་སྐད་གང་ཆུ་རུ་འདྲ་པོ་ཁྲོམ་སེང་གི་ཨ་བུ་ལས་ཀ་བཤད་དེ་དེ་འདྲ་དགའ་པོ་ཨ་ཕ་ཡིན་བུམ་པས་ཐམས་ཅད་ལས་དང་རྒྱུ་འབྲས་ངས་བཅངས་པའི་རིག་གནས་ཁྱེད་ནང་གི་ཚིག་བཅད་ངས་ཕར་འདྲི་མ་ཤེས་མཐོ་རྒྱུགས་ཀྱི་ཡིག་ཚད་ངས་ABCD ཨང་དམ་དང་ནོ་ད་ད་འདི་སད་ཀྱི་མིག་ཆུ་ལས་ཕན་ཐོགས་མོ་ད་གོ་ནས་སྦྱང་གོ་ང་ཁ་ལི་འདི་ག་བརྗེད་པོ། Yes sir. ཐུགས་རྗེ་ཆེ། ཨོ་ལགས་སོ་ལགས་སོ། དངོས་གནས་དཔེ་ཡག་པོ་བླངས་སོང་། དེ་ཡང་བསྐྱར་ཟེར་གིན། ཡང་བསྐྱར་ཨེ་ཡོད། ཡང་བསྐྱར་ཟེར་ན། ཡང་བསྐྱར་ཟེར་ན་དེ་ད་དུང་གཅིག་ལེན་རོགས་ཟེར། ད་གཞན་པའི་གན་མེད། གཞན་པའི་གན་མེད། ད་ནི་བྲོ་ཤུལ། ཨོ། ད་ཅིང་གཞས་དེ་མིང་ལ་ཡང་ཀ་ཁ་ང་ཟེར། ཨོ་ལགས་སོ་ལགས་སོ། ཁོང་རྣམ་པ་ཁྱེད་ཚོ་ཚང་མ་གླུ་བ་རེད་བ། རེད། ཡིན་ནའི་ད་ང་ཚོ་ད་ལྟོ་ར་ཟེར་ཨ་ནི་གཞན་པའི་ལས་ཀ་འདྲ་ཆགས་འགྲོ་རྩིས་ཡོད། ཨོ་ལགས་སོ་ལགས་སོ། དེ་མི་མང་པོ་ཅིག་དགའ་བསུ་ཐོབ་ཀྱི་འདུག་གླུ་དེ་ཡང་བསྐྱར་གཅིག་བླངས་ན་འགྲིག་གི་རེད་ཟེར། ད་དུང་། གླུ་གཞན་པའི་ལ་གཉིས་སུ་འགྲོ་གི་ཟེར། ཨ་ལ། རེད། ལ་གཉིས་འདོད་མགྱོགས་སུ་མི་འདུག་ཨ་ལ། གཞན་པའི་གཞས་བཏང་གཉིས་བྲོ་མགྱོགས་སུ་མི་འདུག་མི་འདུག་ཨེ། ལགས་སོ་ལགས་སོ། རྒན་ཁོང་ལ་འདུག་ཁོང་རྒྱ་མི་རེད་བ། ཨོ་རེད། འདི་ཤིན་ཅང་རེད། ཨོ། ལགས་སོ། རེད་རེད་རེད། དེ་ནས་ད་ལྟ་གླུ་དེ་གཅིག་བླངས་ན། གོ་ནས། ད་ལྟ་གླུ་གཅིག་བླངས་རེད་བ། དེ་ཡང་བསྐྱར་ད་དུང་གཅིག་བླངས་ན། ཡ། ད་འདུག་སྐར་དུ་ད་ད་རེད། རེད་རེད་ཁ་ཐུག་ ང་དང་གཉིས་རོགས་པ་ཕར་ཚུར་བཤད་དེ་ཀ་ཁ་ང་། མའི་དེ་ལག་པ་ཉག་ཅིག་བསྐུར་ཨང་། ད་ཚ་ནི་ཟེར་གྱི་སུམ་ཅུ་ཉི་རེབ་ཚིག་ན་ཁུ་ལ་ཡག་ལུག་ཨམ་ལག་གི་མིག་ཆུ་ཡག་དྲུག་ཀ་ཁ་ང་ཉེ་གི་མོ་ཡུག་ཚོས་གཞི་དམར་པོ་ཉེ་སྟོང་དང་སྐད་གང་ཆུ་རུ་འདྲ་པོ་ཁྲོམ་སེང་གི་ཨ་བུ་ལས་ཀ་བཤད་དེ་དེ་འདྲ་དགའ་པོ་ཨ་ཕའི་བུམ་པས་ཐམས་ཅད་ལས་དང་རྒྱུ་འབྲས་ཉེ་སྦྱངས་པའི་རིག་གནས་ཁྱེད་ནང་གི་ཚིག་བཅད་ཉེ་ཕང་ཆུ་མ་བཤད་མཐོ་རྒྱུགས་ཀྱི་ཡིག་རྩལ་ནི་ABCD ཨང་དམ་དང་ནོ་ད་ད་འདི་སེ་གི་མིག་ཆུ་ལས་ཕན་ཐོགས་མོ་ད་གོ་ནས་སྦྱང་གོ་ང་ཁ་ལི་འདི་ག་བརྗེད་པོ། སྐད་གྲགས་རེད་སྐད་གྲགས་རྒན། ཨོ་ཁྱེད་མིང་ལ་ག་རེ་ཟེར་གི་རེད་རྒན། ཨོ་ཅག་ཅག་ཚོང་བ་ལ་རྒྱལ། ཨོ། སེམས་ཚོར་ཟིག་ཙང་ཡིན། ཨོ་སྐུ་ཚེ་རིང་ཨ་རྗེས་མ་མཇལ་ཡོང་། སྐུ་ཚེ་རིང་། ཨོ་ཡ། ད་ང་ཚོས་འདི་ཐད་གཏོང་ཕལ་ཆེར་སྒོ་རྒྱག་ལ་ཉེ་ད། ཏུ་མུས་ཚལ་གྱི་ད་ཀྲིང་ཁྲང་རྫ་ན་ཏུ་མེ་ཕག་རྫུ་དུ་ཡིད་ལྡན་ལན་རིགས་རྫོ་ད། ཏུ་ཡིན་ན་ང་ད་ལོ་ཙའི་ཚེ་སོང་བ་དེ་ཏུ་ད་དོ་རང་ཤ་ཀོ་ལིང་ཏན་ཆིས་མེ་ཙིབ་ཤི་མི་ད། ནོ་ལགས་སོ། འདི་འདྲ་རྫུན་ལ། རེད་རེད་ད་ཁོང་གི་ཉམས་མྱོང་ཡག་པོ་སོང་། ངས་ཁྱོད་ཡང་ཁོ་རང་གི་ད་བསམ་བློ་སི་ཁ་དོན་མ་མ་གཏོགས་ཙེ་རང་གི་ཤེས་བསྡད་འདུག་ད་ང་མ་ཁོ་ཤེར་མེད་སྦྱངས་དུས་ང་ཁི་སློབ་གྲྭ་ནང་འགྲོ་དུས་སྤུག་ཚོ་བདེན་པ་འོ་རེད་ང་ཁི་སློབ་གྲྭ་འགྲོ་དུས་ཤ་ར་ཙའི་ད་སེ་ཡང་ཙའི་རྫུ་རང་ཡང་ང་ཁི་ཤེར་མེད་མ་ཡི་ད་རྫུ་རང་དོ་རྫུ་དུས་ང་གསལ་པོ་མྱོང་མྱོང་བདེན་པ་མྱོང་མྱོང་ཁོ་ཡིན་ན་དུ་སེམས་དོ་སྡུག་ད་དེ་ཡིན་ན་ཁོ་ཕ་མའི་བཀའ་དྲིན་གི་དུ། ད་དོ་རང་ཡ་ར་ལོ་བཅུར་གི་དེ་ཡ་ར་མེ་ཤོག་དུས་ཟེར་ནས་ལེགས་གྲུབ་ཙང་ཐི། ད་དུ་དོ་རང་ངེད་ཀྱི་ཕར་ལྟ་དུས་ཤེར་མེད་རྒྱག་མོ་དགོས་དུས་ད་སེམས་པ་དགའ་ད་སྐྱིད་ད་བདེན་པ་ད། སྔ་མ་སི་ཀ་སློབ་གྲྭ་འགྲོ་དུས་ངེད་ཀྱི་ཤ་ར་སི་ད་ཕེ་ཤེར་མེད་ཅན་མེ་བཞི་ཅན་བཟོ་རེ་བདེན་པ་རེ་སློབ་གྲྭ་འགྲོ་དུས་ཏོག་སི་དུས་ངེད་ཀྱི་ད་སེ་སི་ཀ་ན་ཡ་ད་ཕོ་ངེད་ཀྱི་སྐྱེ་བའི་ཕ་མ་ཚོ་བུ་རྒྱུད་ལ་རྩིས་འོ་རུ་ད་རང་ཡ་ཡིན་ན་ངེད་ཀྱི་བསམ་ཚུལ་སི་ཀ་ན་ད་ད་སེ་གོང་ནས་ཁོ་སྤུ་གུ་ལོ་ཆུང་དུས་གོང་ནས་ལོ་18་19་བསྟན་དགོས་ཚོ་མེ་ཤག་བཅུ་སིག་གཏོང་ནས་ཡག་ལས་ད། བདེན་པ་ད། ཏུ་དེ་ཀྲོང་ཇག་ཚལ་གྱི་ད་ལོ་18་19་བསྟན་ནས་ཤག་བཅུ་སིག་གཏོང་ཡག་ལས་རིགས་རྫོགས་ད། བདེན་པ་ད། དེ་འདྲ་ཟེར། ཁྱེད་གསུང་ཡང་ཡོད་དེ་ཀོ། ང་ཅི་མེད་ཁ་ནི་ང་ཅི་མེད། ལགས་སོ་ལགས་སོ་རེད་རེད་རེད་ཡ། ཤ་མེད་ཡག་པོ་རྒྱག་ཁ་པར་ཡག་པོ་བརྩིས་ད་དེ་ནི་ཡག་པོ་ཡོད་རེད་བ། གླུ་ཅིག་བླངས་དེ་ནི། ཤ་མེད་དེ་ཡར་བྱུང་ནས་གླུ་ཅིག་བླངས་ད་ཕོ་གསར་འགྲིག་པོ་ད་དངོས་གནས། ད་ལྟར་ད་ལྟར་ད། མ་མ་མ། ཕོ་གསར་རྫིག་པོ་ད་དངོས་གནས་ད། གཏོང་མ་གི། ཅི་ཅུང་མ་རེད་བ། ཡ་ད་ངས་བློས་སུ་ལེན་ཤེས་མེད་མི་བྱ་མ་ལེ། རེད་རེད་རེད། ཡ་ཡ། ཡ་ཤོང་ཡ་རི་ལོ་ཡ། ཡ་རྫ་ཆ་མོ་པོ་ཡོང་གི། ལི་ར་ན་སོང་དཀར་ཤོ་ཟིན་དོ་བི་ན་ཡ་ཆུང་མ་ཡེ། སྒོ་གི་ཡང་ཉེ་བཞི་ལ། དགུང་ལོ་ཁ་ནི་བཞི་ཡེ། འབྲོག་པའི་བུ་མོ་ཡོང་གི་བུ་མ་ཡིན། བཀྲ་ཤིས་བདེ་ལེགས།